ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཨ་སེ་ཡན་གྱི་ཚོགས་འདུའི་ཐོག་ལ་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་ཤིག་གསར་འཛུགས་བྱེད་རྒྱུའི་གྲོས་གཞི་དེ་ལ་འབར་མའི་དྲག་པོའི་སྲིད་གཞུང་གིས་མོས་མཐུན་བྱས་པའི་གནས་ཚུལ་ཞིག་གསན་རོགས་གནང་། འབར་མ་ཡུལ་གྱི་དྲག་པོའི་སྲིད་གཞུང་གིས་ཡུལ་དེའི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་གི་བཟང་བཙོན་གྱི་དུས་ཡུན་རིང་དུ་བཏང་བ་དེ་ལ་འབར་མའི་ཁྱིམ་མཚེས་རྒྱལ་ཁབ་ཁག་གིས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱས་པའི་ཉི་མ་གཅིག་གི་རྗེས་སུ། རེས་གཟའ་ཟླ་བའི་ཉིན་མོ་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཨ་སེ་ཡན་གྱི་རྩ་འཛིན་སྒྲིག་གཞི་གསར་པ་འདིའི་འོག་ལ་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་ཤིག་གསར་འཛུགས་བྱེད་རྒྱུའི་གྲོས་གཞི་དེར་འབར་མའི་དྲག་པོའི་སྲིད་གཞུང་གིས་མོས་མཐུན་ཁས་ལེན་བྱས་ཡོད་པ་རེད། འོན་ཀྱང་། ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལྕམ་ཨན་སན་སུའུ་ཅི་དང་། གཞུང་དང་ཆབ་སྲིད་ཀྱི་ལྡོག་ཕྱོགས་པ་བརྒྱ་ཕྲག་མང་པོ་ཞིག་དོ་དམ་བཙོན་འཇུག་བྱེད་མཁན་འབར་མའི་དྲག་པོའི་སྲིད་གཞུང་འདིས། ཨ་སེ་ཡན་མཐུན་ཚོགས་ཀྱི་རྩ་འཛིན་གྱི་སྒྲིག་གཞི་གསར་པ་ནང་གསལ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རྩ་དོན་དེ་དག་ལ་བརྩི་སྲུང་དང་ལེན་བྱེད་མིན་དེ་ནི་ད་ལྟ་བརྗོད་རྒྱུ་སྔ་དྲགས་ཡིན་པ་རེད། རེས་གཟའ་ཟླ་བའི་ཉིན་མོ་མཐོ་རིམ་སློབ་སྟོན་པའི་ལྷན་ཚོགས་ཤིག་གིས་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཨ་སེ་ཡན་གྱི་ཕྱི་སྲིད་བློན་ཆེན་རྣམ་པ་དང་ལྷན་དུ་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་གསར་འཛུགས་བྱེད་རྒྱུའི་གྲོས་གཞི་འདིའི་ཐོག་ལ་གྲོས་བསྡུར་གནང་ཡོད་པ་རེད། ཧྥི་ལི་པིན་སི་དང་། ཐའི་ལེན། ཨིན་ཌོ་ནེ་ཤི་ཡ་བཅས་ཀྱིས་དང་ཐོག་འབར་མའི་གཞུང་གི་ཕྱོགས་ནས་དམངས་གཙོའི་རང་དབང་ལ་བརྩི་སྲུང་བྱེད་རྒྱུར་ཁས་ལེན་བྱེད་དགོས་པའི་དགོས་འདུན་ཤུགས་ཆེ་བཏོན་ཡོད་པ་རེད། ཨ་སེ་ཡན་མཐུན་ཚོགས་ཀྱི་འཐུས་མི་རྒྱལ་ཁབ་10འི་ནང་ནས་འབར་མ་ཐེ་བའི་རྒྱལ་ཁབ་བདུན་གྱིས་མཐུན་ཚོགས་འདིའི་རྩ་འཛིན་སྒྲིག་གཞི་གསར་པ་དེ་ལ་མོས་མཐུན་བྱས་ཡོད་པ་རེད། ལོ་རྗེས་མའི་ནང་ལ་ལག་ལེན་འགོ་འཛུགས་བྱེད་འཆར་ཡོད་པའི་རྩ་འཛིན་སྒྲིག་གཞི་འདིས་ཁྲིམས་ལུགས་ཀྱི་སྒྲིག་འཛུགས་དང་། ནོར་སྲིད། ཚོང་འབྲེལ། ཁོར་ཡུག་བཅས་ཀྱི་ཐོག་ལ་ཐུན་མོང་གི་སྒྲིག་གཞི་ཞིག་གཏན་འབེབས་བྱས་པའི་ཐོག་ནས་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་འདིའི་ནུས་ཤུགས་གོང་འཕེལ་གཏོང་རྒྱུར་དམིགས་ཡུལ་ཞིག་འཛིན་དགོས་པ་རེད། ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཨ་སེ་ཡན་གྱི་ལོ་རེའི་ཚོགས་འདུ་དེ་རེས་གཟའ་ཟླ་བའི་ཉིན་མོ་འགོ་འཛུགས་བྱས་པའི་ཉིན་མོ་དེར། འབར་མའི་དྲག་པོའི་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོ་དེ་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད།